ད་དེ་བག་སུ་ལ་སླེབས་བསྡད་ཡོད། དེ་རིང་གཞི་ནས་མེག་ལོར་སླེབས་སོང་། ད་རྒྱུན་རིང་པོ་ཅིག་ནས་མེག་ལོར་འགྲོ་ཡིན། ཨ་ནི་བག་སུ་ལ་འགྲོ། བག་སུ་དེ་ལ་ཀེ་ཧྥེ་ཡོད། ཡག་པོ་ཞིག་རེད་ཟེར། ཀེ་ཧྥེ་བཙལ་ག་འགྲོ་ཡིན་པ། ད་ཀེ་ཧྥེ་རྙེད་སོང་། ད་ཨ་ནི་སྐུ་ཊི་ལེན་ག་འགྲོ་དེ་ཡོད་དེ། བུ་མོ་དེ་ད་སྐུ་ཊི་ལེན། ཨ་ནི་ཕ། སྐུ་ཊི་ངན་པ་ཞུ་བཏང་གི་ད་དེ། དེ་ངན་པ་བཏང་གི་རེད། ཀལ་ཅིག་ཕྱི་ལ་ཡི་འདུག་ཕ་ཅིག་འགྲོ་རེ་ཉོ་མ། ད་ང་གཉིས་འགྲོ་དེ་ཡོད་དེ། ང་གཉིས་ཡོད་དེ་ཁ་ས། ཀེ་ཧྥེ་དེ་བཙལ་བཙལ་བཙལ་ཀེ་ཧྥེ་གཞི་ནས་རག་སོང་ཡ། ད་ང་གཉིས་ཕ་ཀེ་ཧྥེ་དེ་ལ་འགྲོ་ཡ་ར། ཨ་ནི་ཀེ་ཧྥེ་བསྟན་གོ། ཀེ་ཧྥེ་ཡག་ལོས་འདུག་ཀེ་ཧྥེ་ཁུ་སིམ་པོ་བྱས་རེད། དེ་ཚོ་དཔེ་ཡག་པོ་འདུག་ལ་ཟེར། ཨ་ནི་ལམ་ཁ་བསྟན་གོ། དེ་ནི་མ་རེད་ནི། དེ་སི་ཏོ་བོར། ཁ་ཏོ་རོ་ཁི་ལ། ཁ་ཏོ་རོ་གི་ཁི་ལ་རི་ཁེལ། ལམ་ཁ་གང་ཚ་དེ་མ་རེད། ད་ཐུ་མ་ཐུ་ལ་རེ་ཞིག Oh my god. ང་ད་ཡོད་ཡག་པོ་ཇུས་དེ་ཡོད། འདི་མགྲོན་ཁང་ཡོད་ཡག་པོ་དེ། དེ་མ་ཡི་ཁབ་ཏུ་རྒྱུ་ལ་སི། མ་ཁབ་ཏུ་རྒྱུ་ལ་སི། དེ་ལས་སོ་ལ་ཡིན་དེ། ཨ་ཤི་ཀེ། དེ་ཀེ་ཧྥེ་གཞི་ནས་ང་གཉིས་རག་སོང་ཡ། ཤི་རྒྱ་བ་ཀེ་ཧྥེ་ཡོད་ཡག་པོ་ཨ་མ་དེ། Come here. བིལ་ཌིང་འདི་ང་གཉིས་རྗེས་ལ་ཉོ་དགོས་བསམ་ས། བིལ་ཌིང་འདི་ཚོ་ང་ཚོ་གཉིས་ཉོ་ཡི་རེད་ལ་ཡིན། འདི་ལ་རེད་འདུག་འདི་ཀེ་ཧྥེ་མིང་སྟོན་དགོས་ར་ཚང་མ་ལ། ཝའོ། ད་ངས་འདི་ནང་ཀོ་ཧྥི་ད་དེ་ཚོ་བཏུང་ར་ནི་ཚ་ག་འདི་ཟིན་ད། ཨ་ངས་ལག་བ། ལམ་ཁ་འདིར་བཞག་ལོ་ཀེ་ཤན། འདི་རེད་ཤག་ཨ་ནི་ད་ང་གཉིས་གཞི་ནས་ཀྱི་ས་ཆ་དེ་རག་སོང་ཡ། ང་གཉིས་ཤི་མ་ཤི་རྩ་ཡིན་པ། གཞི་ནས་རག་སོང་། ཨ་ནི་རྗེས་ལ་དེ་ལ་ལོ་ཀེ་ཤན་བླུགས་བཞག་ར་བ་དེ་ལ། ཨ་ནི་དེ་ལྟ་ད་ར། ཀེ་ཧྥེ་ཡག་པོ་འདུག་དེ་ཡ་ཁུ་སིམ་པོ་འདྲ་བོ་རེད་ཤག་དེ་ཟེར་ར་སྐད་རྒྱབ་ཉན་མི་སྐྱོ། ཨ་ནི་སྡིག་ས་འདྲ་འདྲ་བོ་རེད་ཤག་སྡིག་ས་ཡག་པོ་འདུག་ཨ་ནི་ང་དེ་ག་ཅིག་བི་ཌིའོ་དེ་ག་ཅིག་སྐད་བཀག་གོ་ཁེ་སོང་། ཁ་ཅིག་ནི་ལ་ན་རྒྱབ་ལོགས་ལ་ཨིན་ཇི་བཤད་སྟངས་དེ་འདུག་ཨ། འོ་ཕྱིན་ནས་ཨ་ནི་སྐད་བཀག་གོ་ཁེ་སོང་། ང་དེ་ན་སྐད་ཆ་བཤད་དུས་ཙམ་པ་ཡ་ཧིན་དི་དང་ཧིན་དི་སྐད་དང་ཨིན་ཇི་སྐད་ཚིག་མང་པོ་ཞིག་ནོར་སོང་ལ། ཨ་ནི་ཆ་ལེ་མ་རྒྱག་རོགས་གྱིས། Thank you. ཨ་མ་ཨ་འདི་ཞིམ་མདོག་ཡོད་དེ། ཁ་ལག་གཅིག་ལས་སྟེ། ང་ཚོ་ཟ་གི་ཟེར་ཆུ་ར། གཉིས་པ་ད་ལྟ་སླེབས་ཀྱི་རེད། ད་ང་གཉིས་ད་ལྟ་ང་ཁོང་ཚེ་ལས་སོང་། ཅི་ལྟར་བྱས་ར། ཨ་ནི་བར་གར་ང་ཡིན། ཨ་ནི་ད་རེད་ནི། ད་ང་ཚོ་ཁ་ལག་ཟ་ཚར་སོང་། ད་ང་ཚོ་དེ་མར་འགྲོ་གི་ཡོད། ཨ་ནི་ཁོང་ཚོ་གི་དེ་ལ་རུམ་འདུག་ཡ། རུམ་སྒོར་མོ་500་600་འདྲ་བོ་ཡིན་ས་རེད་ཡ། ཨ་ནི་རུམ་ངས་བསྟན་དགོས་ཨ། ཁོང་ལ་བསྟན་དགོས་ལ་ས། ཨ་ནི་རུམ་བསྟན་དགོས་ཚང་མ་ལོ། ངས་ཁ་སང་སྔས་མ་ཨིན་སི་ཊ་གྷ་རམ་ནང་ལ་ཅིག་མཐོང་སོང་ར། ཨ་ནི་རུམ་འོད་གཙང་མ་གཙང་མ་བྱས་ར་སྙིང་རྗེ་མོ་དཔེ་འདུག་སྟེ། ཝའོ། ཨོ་ཨ་འདྲ་རེད་ཤག་དེ་ཧོ་སི་ཊེལ་འདྲ་བོ་དེ་རེད་ཤག་ཨ་ནི་ཨ་འདྲ་རུ་བསྡད་ན་འགྲིག་ཤག་ལེ། དེ་གང་ལ་འདུག་ར་བ་ལ་འགྲིག་ས་འདུག་ཨ་འདྲ་སྙིང་རྗེ་མོ་འདུག་དེ། कितना है रूम का? रूम का है 300। 300? Right now. अभी 300 है ना? वैसे ये जगह अभी नया है ना? Yes, yes. ཨ་ནི་ཁོ་རང་གིས་ཡ་ཏིས་ཏིས་ཤིག་གིས། आप थोड़ा बोल सकते हैं? क्या, क्या, क्या बोलना है? क्योंकि आपका ये अभी जो नया खुला है ना, जी, जी। इसमें मेरा ये चैनल है ना, जो टिबेटन ज़्यादा दिखता है ना, जी, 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 इसीलिए। जी, जी, समझ गया। तो आपका ये थोड़ा बाद में आपको भी हाँ, मतलब बोलना है कि तो बताओ। जो आप बता दीजिए कि, आप पूछिए मेरे से, मैं आंसर देता हूँ ना। इसका एक रात के लिए, हाँ, 300, 300 रुपये ना? Right now and next month 500. अच्छा, नेक्स्ट मंथ के लिए 500. ད་ལྟ་སྒོར་མོ་300་རེད་ཤག་ར། ཨ་ནི་ད་ནེགསི་ཟླ་བ་དེ་ནས་ནི་སྒོར་མོ་500་ཆགས་ཀྱི་རེད་ལབ་ཟེར་ར། ཨ་ནི་ཨ་འདྲ་རེད་ཤག་ཨ་ནི་ये लोकेशन कौन सा जगह है? ये लोकेशन? लोकेशन है भागसूनाग। हाँ। पार्किंग से आपको थोड़ा सा 15 मीटर नीचे आना पड़ेगा। गोस्ट रॉक की बिल्डिंग है, उसके सामने में आप आते हो। अच्छा, ठीक है। The Harry Potter theme cafe. हाँ जी। ཨ་ཁོ་རང་འདི་ལ་ཡ་པི་ཙ་བྱས་ར། ཨ་ནི་ཁོ་རང་འདི་ལ་ཡ་པི་ཙ་དང་ཨ་ནི་ཅིག་ད་ལྟ་ང་ཚོ་ང་དང་ངའི་གྲོགས་མོ་ང་གཉིས་ཀྱིས་པི་ཙ་དང་ཨ་ནི་ཀོ་ཧྥི་དང་པི་ཆི་ཨའི་སི་ཊི་དང་འདི་ཚོ་ཊེསི་བྱས་ཡིན་པ། འོད་ཞིམ་པོ་འདུག་ར། ཨ་ནི་པི་ཙ་ཡང་འོད་ཞིམ་པོ་འདུག་ཨ་ནི་བར་གར་ཡིན་ནའི་ཅིག་ཡ་ཞིམ་མདོག་ཁ་པོ་འདུག་ར་ཡ། ཨ་ནི་འདི་ལོ་ཀེ་ཤན་འདི་ད་ལྟ་གསར་པ་རེད་ཤག་ཡ། ང་ཚོ་ད་ལྟ་ཡར་འགྲོ་གི་ར། ངས་དེ་ནི་ཡར་ལམ་ཁ་དེ་ཡིད་སྤྲོ་ཞིག་རྒྱག་དགོས་ར། བག་སུ་གི་འགྲམ་ལ་རེད་ཤག་ཨ་ནི་འདི་འོད་འདི་འདུག་ག་རེ། སེམས་པ་ཡ་ཁུ་སིམ་མེར་བྱས་ར་འདི་ས་དཔེ་སྐྱིད་པོ་འདུག་མཚམས་མཚམས་ཝིཀ་ལི་ཨོཕ་དེ་བ་ལ་ཡ་སན་ཌེ་སེ་ཊར་ཌེ་དེ་བ་ལ་འཁྱམ་ག་སླེབས་ན་འོད་སྐྱིད་མདོག་ཁ་པོ་རེད་ཤག་ཨ་ནི་ཁྱི་ས་ཆ་འདི་རྗེས་ལ་ང་ཡ་འདི་ར་ངའི་ལམ་ཁ་འདི་དེ་ནི་ཡར་སྟོན་དགོས། ད་ང་གཉིས་ཡ་གཙུག་ལག་ཁང་འགྲོ་ཡ་ཡིན་ར། གཙུག་ལག་ཁང་ལ་འགྲོ། ཨ་ནི་ང་གཉིས་ཡར་འགྲོ་གི་ར། འདི་དེ་མི་ཁྱོད་ལ་མ་ཡོད། ང་གཉིས་དེ་ནི་ཡར་འགྲོ་གི་ར། ཨ་ནི་དེ་ནི་ཡར་ལམ་ཁ་འདི་སྟོན་དགོས། ག་བ་ནས་ཡོང་དགོས་ཡོད་མེད་ལམ་ཁ་འདི་ངས་སྟོན་བཞག་གོ་ར། ཨ་ནི་ཁྱེད་ཚོ་རྗེས་ལ་ཧ་གོ་གི་ར། ཁྱེད་ཚོ་ཡོང་གི་ར་དཔེ་སྐྱིད་པོ་འདུག་ཨ་ནི། ཁྱེད་ཚོ་འདུག་ས་ཡ་འོད་སྐྱིད་ཉོག་པོ་རེ་ཤི་ན་གི་ས་ཨིན་འདུག་དེ་གང་ལ་འདུག་ས་འདུག་ཡ་ལམ་ཁ། ལམ་ཁ་བསྟན་དགོས་ཨ། ད་ངས་ལམ་ཁ། ཕོར་ཝརཌ་ལ་ཁྲིད་ཅིག་ཡ་ཁྲིད་དོ། དེ་དེ་ནི་ལས་རེད་ཤག་དེ་བག་སུ་བྱེད་ར། ང་ཁུ་ཏུ་ཉེ། ང་ཁུ་ཏུ་ཉེ། ཁུ་ཏུ་ཉེ། ཁུ་ཏུ་ཉེ་དེ་ཤག་ཁོ་ཡག་པོ་འདུག་གས། སའི་ཛི་ཏག་ཏག་བྱས་ཟེར། ཏག་ཏག་བྱས། ཤོང་ཡིན་ཤག་ར་མ། ཀ་ལར་དེ། ཀ་ལར་གཅིག་དེ་བདམས་སོང་། སྐལ་བཟང་རིང་པོ་ཡོད་ནི། རིང་པོ་ག་ཡོད་ལ། ཁྱོད་རང་ལས་ད་རིང་ང་ཡོད། ང་ལས་ཐུང་ང་ཡོད་ལ། ལ་མེད་ད་ཧའིཊ་ལ། ཧའིཊ་བ་ར་བ་ར་རེད་ཁྱོད་རང་། ཏག་ཏག་བྱེད་ཀྱི་རེད། ངས་ཚང་མ་མོ་ཡོད་ཤོང་རེད། ཏག་ཏག་བྱེད་ཀྱི་རེད། ཏག་ཏག་བྱེད་ཀྱི་རེད་ན་སྐལ་བཟང་། ཀ་ལར་འོ་ཉོས་ན་དེ་གཉིས་ཉོས། གཙུག་ལག་ཁང་སླེབས་སོང་། ཅ་ལག་ཉོས་པ། ཅ་ལག་རྒྱགས་ཚད་ཞིག་ངས། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོ་ཡ། ད་དེ་སྐོར་ར་རྒྱག་གི་འདུག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ད་ང་གཉིས་ཤུགས་ཀྱིས་ཡོད། ག་ལ་ཡིན། ཨོ་དེ་འདི་ལ་ཤུགས་ཀྱིས་ག་ལ་ཁྱི་དེ་ཨོ་དེ་ད་ཅི་ག་མ་སོང་ན། དེ་སྐད་ཆ་ཅི། ཨོ་རེད་ཨ། ད་ང་གཉིས་མར་ལོག་འགྲོ་ཡ་ཡིན། ཨ་ནི། I'm not gonna ask, okay? ངུ་ཤི་ད། ག་རེ། ག་འདི་ལས་ད་ག་ལེ། བ། ག་ལེ། ཨོ་མཛེས་མ་རེད་ཤི། ཅིག་ལ་སྟར་ཤི་མ་ཤི་ལ་སྟར། དེ་ནི་ཡ་ཛ་འོར་ད། ཛ་ར་ག་མ་རེད། མཚམས་མཚམས་ཝོག་ཆི་འོར། མཚམས་མཚམས་དགོན་པ་རྒྱག་དགོས་རེད་ད་དགོན་པ། ཁྱོད་སྐད་ཆ་ཚོ་ལས་ཨ་ཁྱོད། ཁྱོད་དགོན་པ་འགྲོ་ནས་ཁྱོད་དགོན་པ་སྐོར་ར་རྒྱག་ཡིན་པ་ཁོ། ང་དགོན་པ་སྐོར་ར་གཅིག་རྒྱག་ཡིན། ཁྱོད་རྒྱག་མེད་ག་ཨ། དགོན་པ་རྒྱག་དགོས་རེད་པ་ཟེར། སྤུ་གུ་ལེན་དགོས་རེད་པ། ཨ་ནི་ཡོད་ཕྱིན་ནི། འོ་དེ། སུ་པར་མར་ཀེཊ་གསར་པ་རེད་ཤག་དང་པོ་ཉིད་ལ་དེ་ནི་ཡར་ཞིག་འགྲོ་ར། དེ་སྒང་ལ་ག་རེ་ཡོད་ན་ཧ་མ་སི། ཅིག་དེ་མོ་བ་ཚང་མ་ལ། ཚོང་ཁང་གསར་པ་རེད་འདུག་སྙིང་རྗེ་མོ་ཚོར། དེ་སྙིང་རྗེ་མོ་འདུག་ད་ངས་ལས་300་ནི་མི་འདུག་ས། དང་དེ་སྙིང་རྗེ་མོ་འདི་ཤ་དེ། སྒོར་མོ་800་རེད་འདུག་ཕ་ཡི་དེ་སྙིང་རྗེ་མོ་དེ་ནག་པོ་དེ། མ་ལ་ཡི། ག་རེ། ལ་ད། ག་ལན་པས་གཅིག་ལ་སྟེ་བུ་མོ་དེ། དེ། ཚོང་ཁང་སྙིང་རྗེ་མོ་འདུག་བཀྲ་ཤིས་བདེ་ལེགས། काका बस कितने हटे काका? अच्छा हाँ काका हाँ। वो शेर हलांदा सी। ཚོང་ཁང་སྙིང་རྗེ་མོ་འདུག बेबी शेर हलांदा। हाँ। चल आ जाओ। ཨ་མ་ཡེ་དེ་ནང་ལོགས་ལས་དེ་གི་ཚོང་ཚོང་ཏི་པད་མར་ཀེཊ་ཆེན་པོ་ཞུ་ཚུལ། ཚང་མ་བི་ཛི་རེད་དེ། ང་ཚོ་ལོག་འགྲོ་གི་ཡོད། ད་ཤོ་པིང་ཚར་སོང་ང་འདི། ང་རང་པང་གདན་ཞིག་ཡིན། པང་གདན་ཡང་དེང་སང་ཐོན་གསར་པ་ཞིག་འདུག་པ། པང་གདན་ཞིག་ཉོས་ཡིན། པང་གདན་ཐེངས་གསར་པ་ཞིག་སླེབས་འདུག་ཨ་ནི་པང་གདན་ཉོས། ད་ཤོ་པིང་ཨོ་ཕི་སི་ད་ང་ཉི་དྲུག་དེ་ང་ཉི་མ་ལོ་འགྲོ་ཡ་ཡིན་ནང་ལ། ཨ་ནི་ཏན་ཏན་གྱི་ཆུ་བ། དེ་རིང་ངས་པང་གདན་ཞིག་ཉོས་ར། པང་གདན་སྟེང་བ་ད་དེ་པང་གདན་འདི་དེ་ཌི་ཛའིན་ཐེངས་གསར་པ། པང་གདན་དཔེ་སྙིང་རྗེ་མོ་འདུག་ཐེངས་གསར་པ་རེད་ཤག་ཡ། སྒོར་མོ་800་རེད་འདུག་ད་ལྟ་ལ་ནང་ལ་སླེབས་ཚར་ཟིན། ཨ་ནི་ཁབ་ཏུ་ཡར་འགྲོ་སྤུ་གུ་ལེ། མ་ལེ་ཡིན། ཨ་ནི་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལ་ལྕགས་པོ་ཆེ།